སྐྱེས་པ་ཟིག་ད་རང་གི་དགའ་ས་ཟིག་གི་ཆི་ཟིག་ཡིན་ན་དེ་དགའ་རྒྱུ་རེད། རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། ང་སེར་ཤུལ་རྫོང་གི་བཅར་འདྲི་བ་ཐུབ་བསྟན་བཀྲ་ཤིས་ཡིན། ད་གི་ངའི་གམ་གི་གདན་ཞུའི་སྐུ་མགྲོན་གྱི་ན་ཙ་ཚང་མས་ཤེས་ཀྱི་ར། ཐོག་མར་རང་ཉིད་སྟབས་བདེ་ངོ་སྤྲོད་ཟིག་ན། ཨོ་ཚང་མ་ཁམས་བཟང་། ང་ཁམས་སྐྱིད་མཚོ་ཡིན། ཕ་ཡུལ། ཕ་ཡུལ་ཤང་དེ་ཉི་མ་རྫ་ཆུ་ཁ་གི་ཡིན། རེད་རེད། ད་གི་ཁྱེད་ད་གླུ་དབྱངས་མ་ཡིན་པའི་གི་ལུས་རྩལ་གི་སྐོར་ནས་གི་དགའ་ཕྱོགས་ཆི་ཟིག་ཡོད། དགའ་ཕྱོགས་ག་རེ། སྒང་ལ་རྒྱབ་རྒྱུ་ད་ད། སྒང་ལ་རྒྱག་ནི། ཙི་གི་ཙི་གི་ཙི་གི་ཙི་གི། རེད་རེད། ད་གི་གླུ་དབྱངས་མ་ཡིན་པའི་གཞན་པ་གི་ལས་རིགས་ཡོད་རྒྱུ་མ་ར། མེད། རེད་རེད། ད་གི་མང་ཚོགས་རྣམས་ལ་ཆེས་བག་ཆགས་ཟབ་ནོ་གི་གླུ་དེ་གང་རེད། ད་དེ་ཟིག་ཀུན་སེམས་ཤིག་མང་ས་རེད་བ་ཟིག་གི། རེད་རེད་རེད། ད་དེ་སྔོན་གླུ་མང་བོ་བླངས་ཚར་འདྲ། ལེན་ནོ་ཟིག་ནི་ད་ངས་ད་ང་བསྐྱར་ལེན་ཏག་ཏག་ཡིན་རུང་། བསྐྱར་ལེན་ནང་གི་ཆེས་དགའ་བསུ་ཐོབ་ནོ་ཟེར་གོ་ན་ད་སེམས་ཤིག་ཡོད། མི་ཚེའི་ནང་ཆེས་འགྱོད་པ་སྐྱེ་ནོ་གི་དོན་དག་དེ་ཆི་ཟིག་རེད། ད་ང་སློབ་འབྲིང་མཐར་ཕྱིན་ནི་རེད་མོ། དེ་གི་སློབ་འབྲིང་མཐར་ཕྱིན་ནས་རྒྱབ་གི་སློབ་གྲྭ་འགྱོ་མྱོང་ནི་མ་རེད། ད་དེ་ཅིག་འགྱོད་པ་སྐྱེ་ས་འདྲ་བོ་ཟེར་གོ་ནི་ར། རེད་དེ་ཡིན་རྒྱུ་རེད། གལ་སྲིད་ཁྱོད་སྐྱེས་པ་ཟིག་གི་ལག་སྐྱེས་བྱས་ན་ཁྱོད་ཆེས་དགའ་ས་བོ་ཆི་ཟིག་རེད། སྐྱེས་པ་ཟིག་ད་རང་གི་དགའ་ས་ཟིག་གི་ཆི་ཟིག་ཡིན་ན་དེ་དགའ་རྒྱུ་རེད། ངས་ཡིན་ན་འདི་སེར་ཤུལ་རྫོང་བཅར་འདྲི་དེ་ནས་ཁྱོད་བརྙན་ལམ་ནས་རིག་མྱོང་། ལ་མྱོང་། དེ་འུ་ཆ་ད་ཕ་ཡུལ་གཅིག་པ་རེད། དེ་གི་རྒྱུན་པར་གི་རིག་ནི་རེད། རེད་རེད་རེད། དེ་གི་ཆེས་མཐའ་མཇུག་སེར་ཤུལ་རྫོང་བཅར་འདྲི་དེ་ནས་ཁྱོད་བརྗོད་འདོད་པའི་སྐད་ཆ་ཆི་ཡོད། དེ་གི་ད་འུ་ཆ་ཚང་མ་དེ་དྲ་ལམ་ཐོག་ད་འདི་ལས་ཀ་འདི་ལས་གོ་ནི་ར། ཁྱོད་ཡིན་ན་བཅར་འདྲི་ཡིན་ནོ་རེད། ང་དེ་ཐ་གཏོང་ཡིན་ད་གླུ་ལེན་ནས་ཐ་ཟེར་གོ་ནི་རེད། དེ་གི་ད་གཞུག་མ་གི་འདི་ལམ་ཁ་དེ་ཡར་ཅིག་གོང་འཕེལ་དང་དེ་གི་ཤང་དེ་ཉི་མའི་ཕ་ཡུལ་རྫ་ཆུ་ཁ་དེ་ང་ཁྲིད་ཡར་ཆི་ཟེར་ནི་ད་ཅིག་ཇེ་རྒྱས་ཇེ་ལེགས། ཨོ་ཡ་ཇེ་རྒྱས་ཇེ་ལེགས་ཡོང་ཡིན།